ཕེ་མི་ལི་ཡུ་ཊུབ་ཕེ་མི་ལི་ཚང་མ་ཡང་བསྐྱར་ཅིག་ཤུགས་རྒྱག་རོགས་བྱེད་ལབ་བྱུང་། ངེད་ཀྱི་མི་ཡང་བསྐྱར་འགོ་ནས་བཟོ་གི་ཡོད་རེད་ལབ་བྱུང་། ཡང་བསྐྱར་འགོ་ནས་ཡོང་གི་ཡོད་རེད་ད། ཡང་བསྐྱར་འགོ་ནས་ཨ་ནི་ཡོང་གི་ཡོད་རེད། ཡིན་ནའང་ད་ཁོ་ཡང་བསྐྱར་འགོ་ནས་ཡོང་ཡ་དེ་ཡང་སྔ་མ་དང་མ་འདྲ་བ། ཨ་ནི་ཀོ་ལི་ཊི་ག་རེ་ཡིན་ན་ད་ཡག་པོ་ཡར་རྒྱས་འགྲོ་ཡ་གི་དེ་ཡོད་རེད། ཨ་ནི་ཡུ་ཊུབ་ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ངའི་སྐྱེ་དམན་གྱིས་ཡང་བསྐྱར་སྔ་མ་ང་གཉིས་ཨ་ནི་ཡུ་ཊུབ་བཟོ་ཡ་དེ་ཁྱེད་རང་ཚོ་ཧ་གོ་གི་ཡོད་རེད། ཨ་ནི་བར་སྐབས་དེ་ལ་ཨ་ནི་ང་གཉིས་ཨ་ནི་ཡུ་ཊུབ་བཟོ་མ་ཐུབ་ནས་རྒྱུན་རིང་པོ་ཕྱིན་པ་རེད། ཨ་ནི་ད་ལྟ་ཡང་ངའི་སྐྱེ་དམན་གྱིས་ཡང་བསྐྱར་ཡུ་ཊུབ་བཟོ་གི་ཡིན་ཟེར་ནས་འགོ་བཙུགས་ཡིན་ཟེར་ནས་ཁོ་ལ་འདི་ལབ་གི་འདུག་དེ་ཡོང་ཙམ་པ། ཨ་ནི་ཡང་བསྐྱར་ཡུ་ཊུབ་བཟོ་ཡ་རེད། ཨ་ནི་དེ་ལྟད་མོ་ལྟ་མཁན་ཚོ་ལ་ཡང་ཅིག་གསར་པ་ཡོང་བསྡད་མཁན་དེ་འདྲ་ཡོད་ན། ཨ་ནི་ཁྱེད་རང་ཚོ་གིས་ཨ་ནི་དེ་འོག་དེ་ལ་སབ་སི་ཀ་རེབ་དང་ཨ་ནི་ཏིང་ཏིང་ཅིག་གཏོང་རོགས་བྱེད་ཟེར་ནས་འདི་ལབ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ནང་བ་འགྲོ་ན་ལ་ཡིན་ད། ཨ་ནི་དེ་བྱེད་རོགས་བྱེད། ཨ་ནི་ཁོ་བཟོ་ཡག་གི་ཨ་ནི་གང་ཡིན་ཟེར་ན། གནས་སྐབས་རིང་ལ་ཁོ་རང་གི་ལས་ཀ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་གང་ཡིན་ཟེར་ན། ཁོ་རང་དེ་ནད་པ་ཆགས་བསྡད་ཡོད་རེད། དེ་ཡོང་ཙམ་པ་ད་ཁོ་དེ་གནས་སྐབས་ཅིག་ལ་ཨ་ནི་ཁོ་རང་ཡུ་ཊུབ་བཟོ་བསྡད་ཀྱི་ཡིན་ལབ་ཡ་རྒྱུ་མཚན་དེ་རེད། ཁོ་ནད་པ་ཆགས་བསྡད་ཡོད་ཡིན་ཙམ་པ། ཨ་ནི་ཡུ་ཊུབ་བཟོ་ཡག་གི་དེ་ཨ་ནི་འགོ་བཙུགས་ཀྱི་ཡོད་རེད། དེ་ཡོང་ཙམ་པ་ཨ་ནི་ཡུ་ཊུབ་ཕེ་མི་ལི་ཚང་མ་ལ། ཨ་ནི་ཡང་བསྐྱར་འདི་བྱེད་རོགས་བྱེད་ཟེར་བྱས་བྱས། ཡང་བསྐྱར་འགོ་ནས་ཡོང་གི་ཡོད་རེད། འོ་དེ་ཡིན། གཙོ་བོ་ད་དེ་རེད། ཨ་ནི་གསར་པ་ཨ་ནི་ལྟད་མོ་ལྟ་མཁན་ཡོང་མཁན་དེ་ཚོ་ལ་ད་གིན་ལབ་པ་ནང་བཞིན་གྱི་ནི། ཨ་ནི་ཁྱེད་རང་ཚོ་གི་ལྟད་མོ་ལྟ་བ་དང་ནང་བ་འགྲོ་ཡིན་ན་ཨ་ནི་ཁྱེད་རང་ཚོ་དེ་འོག་དེ་ལ་སབ་སི་ཀ་རེབ་དང་ཨ་ནི་ཞོར་ལ་ཕ་གི་ཡང་ཏིང་ཏིང་ཅིག་ཡོད་རེད། དེ་ཚོ་ཅིག་གཏོང་རོགས་བྱེད་ཟེར་ནས། འདི་ཞུ་ཡ་ཡིན། ཁྱེད་ཚོ་ནང་བ་འགྲོ་ཡིན་ན། འོ་འདི་ལབ་ཡ་ཡིན། གཙོ་བོ་འདི་ཡིན། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་གཞན་པ་ག་རེ། ཨ་ལེ། ཨ་ནི་ད་ལྟ་ཁོ་རང་ངོ་མ་ཡུ་ཊུབ་བཟོ་ཡོད། སྤྱིར་བཏང་ཁོ་རང་ཉམས་མྱོང་ཡོད་རེད། ཨ་ནི་དེ་ཡོང་ཙམ་པ་ད་ལྟ་ཡང་བསྐྱར་ཁོ་རང་གི་བཟོ་ཡ་དེ། ཨ་ནི་སྔ་མ་དང་མ་འདྲ་བ་བྱས་ནས་ཡང་བསྐྱར་ཨ་ནི་དཔེ་ལྟ་བུ་ཡག་པོ་ཀོ་ལི་ཊི་ཡག་པོ་བཟོ་ཡག་གི་ཨ་ནི་འབད་བརྩོན་བྱེད་ཡ་རེད། ཅིག་དོན་དག་ཅིག་དགོས་ར་འདི་ཅིག་ལབ་ཡག་གི། ད་ཁྱེད་རང་ཚོ་ཕེ་མི་ལི་ཡུ་ཊུབ་ཕེ་མི་ལི་ཚང་མ་ཡང་བསྐྱར་ཅིག་ཤུགས་རྒྱག་རོགས་བྱེད་ལབ་བྱུང་། ངའི་སྐྱེ་དམན་ཡང་བསྐྱར་འགོ་ནས་བཟོ་གི་ཡོད་རེད་ལབ་བྱུང་། ཡང་བསྐྱར་འགོ་ནས་ཡོང་གི་ཡོད་རེད་ད། ཡང་བསྐྱར་འགོ་ནས་ཨ་ནི་ཡོང་གི་ཡོད་རེད། ཡིན་ནའང་ད་ཁོ་ཡང་བསྐྱར་འགོ་ནས་ཡོང་ཡ་དེ་ཡང་སྔ་མ་དང་མ་འདྲ་བ། ཨ་ནི་ཀོ་ལི་ཊི་ག་རེ་ཡིན་ན་ད་ཡག་པོ་ཡར་རྒྱས་འགྲོ་ཡ་གི་འདི་ཡོད་རེད། གང་ཟེར་ན། དེ་ལག་ཆ་ཡིན་ན་འདྲ། པར་རྒྱབ་ས་ཡིན་ན་འདྲ། དེ་ཀོ་ལི་ཊི་ཡར་རྒྱས་བཏང་ཡོད་རེད་ལབ་བྱུང་།